ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ། དང་པོ་སོ་སོ་གི་སྐུ་གཟུགས་དེ་ལྷོད་ལྷོད་བྱས་ནས། དམ་པོ་དང་དེ་འདྲའི་ཕུ་སུ་མཐུག་པོ་མ་བྱས་པ་བྱས་ལྷོད་ལྷོད་བཞུགས་གནང་། སོ་སོའི་ནམ་རྒྱུན་དབུགས་ག་འདྲས་བཏང་གི་ཡོད་རིང་པོ་བྱས་ནས་རེད་བ། ཀུན་སློང་འདི་ཨ་ནི་སོ་སོ་གི་ལུས་ཨ་ནི་ངག་ཡིད་གསུམ་པོ་དེ་དག་དགེ་བའི་ཆོས་ལ་བཏང་ཡག་གི་ཆེད་དུ་ཡིན་ཀུན་སློང་ཅིག་བཅོས་ན། ད་ནམ་རྒྱུན་ནང་བཞིན་རྐང་པ་སྐྱིལ་ཀྲུང་བྱས། ལག་པ་གཉིས་པོ་དེ་མཉམ་བཞག་བྱས། སྙིང་གི་མདུན་དེ་ཁ་ཐུག་མཐེ་བོ་གཉིས་སྦྱར་ན། མིག་དེ་རབ་བྱུང་ན་སྣའི་རྩེ་ལ་ཕབ་ཐུབ་པ་གནང་། ཨ་ནི་མཇིང་པ་དེ་ཏོག་ཙམ་མར་གུག་བཟོས་པ། དཔུང་པ་གཉིས་པོ་དེ་ཁ་ཚ་ལྕེ་དེ་རྐན་ལ་སྦྱར། ཁ་མ་བསྐོར་བའི་དོན་དག་ལ། དཔུང་པ་གཉིས་པོ་དེ་ལྷོད་བྱས་ནས་དེའི་རླུང་འགྲོ་ས་ཞིག་བཟོས་ན། སྒལ་ཚིགས་དེ་དྲང་པོ་གནས་ཐུབ། ལུས་དེ་དྲང་པོ་གནས་ན་དེ་ནས་རྩ་དེ་དྲང་པོ་གནས་ཐུབ་རེད་པ། རྩ་དེ་དྲང་པོ་གནས་ན་རླུང་དང་ཁྲག་དེ་ཚོ་ཡག་པོ་རྒྱུ་ཐུབ་པ་ཡིན་ཙང་ལུས་རྒྱབ་དེ་དྲང་པོ་གནས་དགོས་རེད་གསུངས། ད་ཡང་བསྐྱར་དཔུང་པ་སྐྱིལ་ཀྲུང་། ལག་པ་མཉམ་བཞག་མིག་སྣ་རྩེ་ལ་ཕབ་པ། མཇིང་པ་ཏོག་ཙམ་མར་གུག་བཟོས་པ་བྱས། ལྕེ་དེ་ཡར་རྐན་ལ་སྦྱར་ན། དཔུང་པ་དེ་ཏོག་ཙམ་མར་གུ་ཡངས་སུ་བྱས། སྒལ་པ་དེ་དྲང་པོ་གནས། ལུས་པོ་འདི་ང་ཚོ་དགེ་བའི་ཆོས་ལ་རྟག་པར་བཞག་ཐུབ་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་རྣམ་པར་སྣང་མཛད་ཞུ་སྟངས་དེ་དེ་འདྲ་བྱས་ནས་ཞུས་ཡོད་རེད་བ། ད་སངས་རྒྱས་ཞུ་སྟངས། ད་སངས་རྒྱས་ག་འདྲས་སངས་རྒྱས་པའི་དེ་འདྲས་ཅིག་གི་ཆེད་དུ་ང་ཚོ་ལུས་པོ་དེ་དེ་འདྲས་ཅིག་ཏག་ཏག་གནས་བསྡད་ཡོད་རེད། ད་དེའི་སྒང་ལ་ད་ཀུན་སློང་དེ་སེམས་དེ་དེ་གང་གི་ཆེད་དུ་དེ་འདྲས་བྱེད་ཀྱི་ཡོད་ལབ་པ་ཡིན་པ་ཡིན་ན། སེམས་དེ་ཉིད་མ་ཞི་བ། མ་སྐྱིད་པ། བཀྲ་མི་ཤིས་པའི་སེམས་དེ་ཉིད་བཀྲ་ཤིས་པ་དང་སྐྱིད་པ་དང་ཨ་ནི་ཞི་བ་ཡོང་ཡའི་ཆེད་དུ་ཡིན་བསམ་བློ་བཏང་། སེམས་དེ་ལམ་སང་བཀྲ་ཤིས་པ་དང་ཨ་ནི་ཞི་བ་དང་སྐྱིད་པ་བཟོ་ཐུབ་ཀྱི་མེད་པ་ཡིན་ཙང་། དང་པོ་སེམས་གང་བཟོ་ས་ཀྱི་སེམས་དེ་ནི་ག་པར་འདུག་ཟེར་ཞོར་ཅིག་གནང་། སེམས་དེ་ད་ལྟ་ལས་ཀ་ལ་སླེབས་དུས། ཡང་རུང་ཁང་གཡས་གཡོན་དེ་སླེབས་དུས་རེད་བ། སྤུ་གུ་ཡི་བསམ་བློ་ར་འཁོར་གྱི་འདུག་ག་རེ་འཁོར་གྱི་འདུག་དེ་འཁོར་བཅུག་རེད་བ། ཨ་ནི་འཁོར་བ་དེ་སོ་སོའི་མཁྱེན་པ་བྱས་ན་ཨ་ནི་ཡག་པོ་ཡོད་རེད། འདི་བྱེད་དུས་སེམས་ཀྱི་བྱ་ར་བྱེད་དགོས་རེད། བྱ་ར་ལབ་ན་སོ་པ་བྱེད་དགོས་རེད། ད་སེམས་འདི་ག་པར་འགྲོ་གི་ཡོད་མེད་ཧ་གོ་བ་ཡིན་པ་ཡིན་ན། ད་ག་ལེ་ཚུར། ད་ལྟ་ཁྱེད་རང་འགྲོ་རན་མི་འདུག་ད་ ད་ལྟ་ལས་ཀ་ཡི་དུས་ཚོད་སླེབས་མི་འདུག་བསམ་བློ་ཞིག་བཏང་། ད་ལྟ་ལུས་པོ་གང་ཡོད་ས་འདི་ལ་སེམས་འདི་ཚུར་བཀུག་ཡས་ཀྱི་འབད་རྩོལ་ཅིག་གནང་། ཨ་ནི་སེམས་ལ་རྣམ་རྟོག་འདྲ་མི་འདྲ་སླེབས་ཀྱི་ཡོད་རེད། འདི་སེམས་ཀྱི་རྣམ་རྟོག་འདི་ཞི་བའི་གི་མེད་པ་བཟོ་ཡས་ཀྱི་དོན་དག་ལ་ང་ཚོ་དབུགས་འབྱིན་རྔུབ། དབུགས་འབྱིན་རྔུབ་ཐེངས་མ་10་ཡིན། དང་པོ་དབུགས་རིང་པོ་ཞིག་འཐེན་ན་གཟུགས་པོ་འདི་ལྷོད་ལྷོད་བྱས་ནས་བཞག་བཅུག་ན། དབུགས་ཡར་འཐེན། མར་གློད། ཡར་འཐེན། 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 མར་གློད། ཨོ་ཡ། དབུགས་ཡར་འཐེན་པའི་གི་དབུགས་དེ་དང་མར་གློད་ཀྱི་གཉིས་པོའི་དབུགས་གཉིས་པོ་དེ་འབྲེལ་བ་ཡོད་བསྡད་པ་རེད། གཅིག་གཅིག་ལ་བརྟེན་བསྡད་ཡོད་རེད། དེ་ཡིན་ཙང་ད་དབུགས་ཡར་འཐེན་གྱི་དབུགས་དེ་མར་གློད་ཐུབ་པ་དེ་ཨ་ནི་དབུགས་རང་ལ་དབུགས་མར་གློད་ས་ཀྱི་དབུགས་དེ་ལ་འབྲེལ་བ་ཡོད་བསྡད་པ། ཡར་འཐེན་པའི་སྐབས་ཀྱི་དབུགས་དེ་མར་གློད་ཡས་ཀྱི་དབུགས་དེ་ལ་འབྲེལ་བ་ཡོད་པ། མར་གློད་ཡས་ཀྱི་དབུགས་དེ་ཡང་ཡར་འཐེན་ཡས་ཀྱི་དབུགས་དེ་ལ་འབྲེལ་བ་ཡོད་པ། མདོར་ན་གཅིག་གཅིག་ལ་བརྟེན་གྱི་ཡོད་པ་རྟེན་འབྲེལ་གྱི་བསམ་བློ་བཏང་ན། དེ་འདྲ་བའི་ད་ལྟ་ལུས་ནི་སངས་རྒྱས་རྣམ་པར་སྣང་མཛད་ཞུ་སྟངས་ཀྱི་ད་ལུས་དེ་ཡང་ང་རང་ཚོ་འདི་འདྲས་ཅིག་བསྡད་བསྡད་ཡོད་རེད། དེ་འདྲ་བའི་ལུས་དེ་ད་ང་ཚོ་དྲིན་ཅན་ཕ་མ་གིས་གནང་བཞག་པའི་གི་ལུས་ཡིན་ཙང་ཨ་ནི་ཕ་མ་གི་བཀའ་དྲིན་ཅིག་དྲན། ཕ་མ་ཡིས་ང་རང་ཚོ་ལ་ག་འདྲའི་གསོ་སྐྱོང་བྱས། ད་སོ་སོའི་གི་ཕྲུ་གུ་ལ་གསོ་སྐྱོང་བྱེད་སྟངས་ལ་བརྟེན་ནས་མཁྱེན་ཡོང་གི་རེད་བ། ངས་ང་ལ་དེ་ཡི་ད་ལུས་པོ་རྩ་ཆེན་པོ་དེ་ཡང་ནི་ང་རང་རང་གི་འཇོན་རྒྱུ་རེད་མི་འདུག་མི་གཞན་དག་གི་གཡར་རྒྱུ་རེད་འདུག་བ་བསམ་བློ་ཞིག་བཏང་། ཕ་མ་གིས་གནང་བཞག་ཡོད་རེད་བ། གཡར་པ་འདྲ་བོ་ཆགས་བསྡད་ཡོད་རེད། སོ་སོ་ལ་རང་དབང་མེད་པ་ཡིན་ཙང་། ལུས་པོ་དེ་ཡང་ཕ་མ་གིས་གཡར་བཞག་པ། ཨ་ནི་ཉི་མ་ཞིག་ཡང་དེ་གཡུག་ནས་ནི་སྐྱེ་བ་ཕྱི་མར་འགྲོ་དགོས་པ་དེ་ཡིན་ཙང་སོ་སོའི་གཡར་རྒྱུ་རང་རེད་འདུག་དེ་འདྲ་བའི་གཡར་བཞག་པའི་གི་ད་ལུས་པོ་འདི་ལ་ངས་ད་ལུས་པོ་འདི་ལ་དམིགས་ནས་ཨ་ནི་ཅིག་འདོད་ཆགས་ཞེ་སྡང་ཁོང་ཁྲོ་ང་རྒྱལ་རེད་བ། འགྲན་སེམས། མི་ལ་འཁྲུག་པ་རྒྱག་ཡ། མི་ལ་ཚིག་རྩུབ་བཤད་ཡ། འོ་དེ་འདྲའི་ཅིག་གི་ད་ལས་ཀ་དེ་ངས་བྱེད་ཀྱི་མེད་བསམ་བློ་བཏང་གཡར་བཞག་ཡོད་རེད་འདུག་བ་བསམ་ནས། ཡིན་ན་ཡང་བདག་པོ་རྒྱག་དགོས་མ་རེད་ལབ་ན་རྒྱག་དགོས་ཀྱི་རེད། ང་རང་ཚོ་མི་གཞན་དག་ལ་གཡར་རྒྱུ་ཅ་ལག་དེ་ཞེ་དྲག་ཞེ་དྲག་སོ་སོའི་གི་ཅ་ལག་ནང་བཞིན་བདག་པོ་ཤུགས་ཆེན་པོ་རྒྱག་གི་མ་རེད་པ། བདག་པོ་རྒྱག་གི་མ་རེད་པས་ལབ་ན་བདག་པོ་རྒྱག་གི་རེད། དེ་མེད་ན་མི་ལ་སྐྱིན་པ་སྤྲད་དགོས་རེད། སོ་སོ་རང་གི་ཅ་ལག་ནང་བཞིན་བདག་པོ་རྒྱག་གི་མ་རེད། འོ་དེ་འདྲས་ཅིག་དཔེ་དེ་ནང་བཞིན་ལུས་པོ་དེ་ཡང་ངས་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད་དེ། རྩ་ཆེན་པོ་བརྩི་ཡས་ཀྱི་ལུས་པོ་དེ་ཕ་མ་ཡིན་ལ་གཡར་བཞག་ཡོད་རེད་ཤག་ཕ་མ་གི་དྲིན་ལ་བརྟེན་ནས་བྱུང་ཤག་བསམ་ནས། ལུས་པོ་ལ་བརྟེན་ནས་ང་སྡིག་པའི་ལས་དེ་ རྩ་བ་ཉིད་ནས་བསགས་ཀྱི་མེད་བསམ་གྱི་འདུག་ད་ལུས་པོ་བེད་སྤྱོད་བཏང་མཁན་གྱི་སེམས་དེ་ཡང་རེད་བ། རང་དབང་མེད་པ་ཡིན་ཙང་སྐྱེ་བ་ཐོག་མ་མེད་པ་ནས་མར་བརྒྱུད་བསྡད་པ། ཚེ་འདི་ནས་སྐྱེ་བ་སྔ་མ་ནས་བསྡད་ཡོང་། འདི་ནས་སྐྱེ་བ་ཕྱི་མ་འགྲོ་མཁན་ཅིག་རེད་ཤག་བསམ་བློ་བཏང་། ཡིན་ན་ཡང་དེ་འདྲ་བའི་ད་ལུས་པོ་རྩ་ཆེན་པོ་འདི་ཨ་ནི་ཅིག་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཅིག་རེད་བསམ་བློ་བཏང་། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཡིན་སྟངས་འདི་གལ་སྲིད་ང་རང་ཚོ་གི་ངོས་ནས་འཇོན་པ་ཡིན་པ་ཡིན་ན་ཚེ་གཅིག་ལུས་གཅིག་ལ་ད་གཏན་གྱི་བདེ་བ་ཐོབ་པའི་གི་ད་གོ་སྐབས་བཟང་པོ་ཞེ་པོ་ཡོད་ཙང་ཨ་ནི་དངོས་གནས་རྩ་ཆེན་པོ་རེད་ཤག་བསམ། རྩ་ཆེན་པོ་ཡིན་སྟངས་འདི་ང་རང་ཚོ་ཆོས་སྒྲུབ་ན་སྒྲུབ་ཐུབ་པའི་གོ་སྐབས་ཡོད་ཙང་རྩ་ཆེན་པོ་ཡིན་བསམ། ཆོས་སྒྲུབ་པའི་གོ་སྐབས་ཡོད་སྟངས་དེ་ནི་ང་རང་ཚོ་འགྲོ་བ་རིགས་དྲུག་གི་ནང་ནས་ད་མི་ཡི་འགྲོ་བ་དེ། མི་གི་མི་ལུས་དེ་ཆོས་སྒྲུབ་པའི་མཐུན་རྐྱེན་ཚང་མ་ཚང་བསྡད་མཁན་ཡིན་ཙང་ད་རྩ་ཆེན་པོ་ཡིན། ཆོས་སྒྲུབ་ན་ཆོས་སྒྲུབ་པའི་གི་དུས་ཚོད་ཡོད་པ་ཁོམ་པ་ཡིན་ཙང་རྩ་ཆེན་པོ་རེད་ཤག་བསམ། ཁོམ་སྟངས་འདི་ག་རེ་རེད་ཞུས་པ་ཡིན་པ་ཡིན་ན། ང་རང་ཚོ་དམྱལ་བ་ནང་ལ་ནི་སྐྱེ་ཡོད་མ་རེད། དུས་ཚོད་ཚང་མ་ཡོད་བསྡད་པ་རེད། དམྱལ་བ་ནང་ལ་སྐྱེས་ན་སྡུག་བསྔལ་རྐྱང་རྐྱང་མྱངས་བསྡད་དགོས་རེད། ཆོས་སྒྲུབ་པའི་གི་དུས་ཚོད་ཡོད་མ་རེད། ཡི་དྭགས་ནང་ལ་སྐྱེས་པ་ཡིན་པ་ཡིན་ན། ཨ་ནི་བཀྲེས་སྐོམ་གྱི་སྡུག་བསྔལ། གྲོད་ཁོག་ལྟོགས་ཡ་དང་ཁ་སྐོམ་ཡ་དང་། སོ་སོའི་གི་ལུས་པོ་སོ་སོ་གིས་མ་འཁྱོལ་ཡ་དང་རེད་བ། འཐུང་བ་ཡིན་པ་ཡིན་ན་ཟ་བ་ཡིན་པ་ཡིན་ན་མིད་པ་ནང་ནས་མ་འགྲོ་བའི་དེ་འདྲའི་ཅིག་གི་དཀའ་ངལ་ཡོད། གྲོད་ཁོག་ལྟོགས་དགོས་རེད། ཤི་ན་ཤི་ཐུབ་ཀྱི་མ་རེད། གསོན་ན་གསོན་ཐུབ་ཀྱི་མ་རེད། དེ་འདྲའི་ཅིག་གི་དཀའ་ངལ་དེ་ལས་ཐར་ནས་ད་སྐྱེ་མི་དགོས་པ་བྱུང་བ་དེ་ད་སྐལ་བ་བཟང་པོ་བྱུང་ཤག་བསམ་བློ་བཏང་། ཡི་དྭགས་དུད་འགྲོ་ནང་ལ་སྐྱེས་པ་ཡིན་པ་ཡིན་ན། ད་དུད་འགྲོ་དེ་ལ་ད་བཀོལ་སྤྱོད་ཀྱི་སྡུག་བསྔལ་རེད་བ། གཅིག་ལ་གཅིག་ཟ་བའི་སྡུག་བསྔལ། དུད་འགྲོ་རྣམས་ནི་གཅིག་ལ་གཅིག་ཟ་བའི་རྗེས་ན་བྲལ་བར་ཤོག་གསུངས་པ་རེད་བ། དེ་འདྲ་བའི་སྡུག་བསྔལ་དུད་འགྲོའི་སྡུག་བསྔལ་ལས་ཐར་ཤག་བསམ་བློ་བཏང་། སྐལ་བ་བཟང་པོ་ཡིན། དེ་ཡིན་ཙང་ང་རང་ཚོ་ད་ངན་འགྲོའི་གི་གནས་གསུམ་ལས་ཐར་པའི་གི་ད་མི་ལུས་དེ་ཡིན་ཙང་ད་ངན་འགྲོའི་གི་གནས་གསུམ་ལས་ཐར་པ་དེ་ཡང་མི་གཞན་དག་གིས་གཡུགས་བཞག་རྒྱུ་མ་རེད། སྐྱེ་བ་སྔ་མ་བླ་མ་དགེ་བའི་བཤེས་གཉེན་གྱིས་ད་ཆོས་ཉན། ཆོས་ཉན་པ་ལ་བརྟེན་ནས་སོ་སོ་གིས་ཉམས་ལེན་བྱེད། ཉམས་ལེན་བྱེད་པ་ལ་བརྟེན་ནས་ངན་སོང་གསུམ་ནང་ལ་སྐྱེ་མི་དགོས་པ་ཅིག་བྱུང་ཤག་བླ་མ་དགེ་བའི་བཤེས་གཉེན་ད་བཀའ་དྲིན་ཆེ་ཟེར་ནས་རེད་བ། ངན་སོང་གསུམ་ལས་ང་རང་ཚོ་ཐར་བསྡད་ཡོད་རེད་ད་ལྟ། དམྱལ་བ་ལས་ཐར་བསྡད་ཡོད་རེད། ཡི་དྭགས་ལས་ཐར་བསྡད་ཡོད་རེད། དུད་འགྲོ་ལས་ཐར་བསྡད་ཡོད་རེད། དེ་ཡང་ལུས་པོ་དེ་དཔེ་རྩ་ཆེན་པོ་དང་བསོད་ནམས་ཆེན་པོ་རེད་འདུག་ད་ངན་འགྲོའི་སྡུག་བསྔལ་ལས་ཐར་ནས་བདེ་འགྲོ་ནང་ལ་སྐྱེས་ཡོད་རེད། བདེ་འགྲོ་ནང་ལ་ཡང་ད་སྡུག་བསྔལ་མང་པོ་ཞེ་པོ་ཡོད་རེད་དེ། ང་རང་ཚོ་ད་དེའི་ནང་ནས་ཀྱང་ད་ལྷ་ཡི་སྡུག་བསྔལ་ལས་ཐར་བསྡད་ཡོད་རེད། ལྷ་ལ་སྐྱེས་པ་ཡིན་པ་ཡིན་ན་འཕོ་ལྟུང་གི་སྡུག་བསྔལ་རེད་བ། སྐྱིད་པོ་མ་གཏོགས་རེད་བ། ཨ་ནི་ཆོས་ལ་ནི་རྩ་བ་ཉིད་ནས་མ་དྲན་པ་རེད་བ། ཆོས་མ་དྲན་ན་དེ་ནི་སེམས་ཡེངས་འགྲོ་གི་རེད། སེམས་ཡེངས་ན་ཨ་ནི་ཅིག་ཆོས་སྒྲུབ་པའི་གི་བསམ་བློ་སླེབས་ཀྱི་མ་རེད། དེ་ཡིན་ཙང་ང་རང་ཚོ་ལྷ་ལ་མ་སྐྱེས་པ་དེ་དཔེ་ཡག་པོ་བྱུང་ཤག་དགོངས་པ་བཞེས། ཀླ་ཀློ་ནང་ལ་སྐྱེས་མི་འདུག་རེད་བ། ང་རང་ཚོ་ད་དགེ་བ་དང་སྡིག་པ། བྱམས་པ་དང་སྙིང་རྗེ། སྐྱེ་བ་སྔ་མ་དང་ཕྱི་མ་རེད་བ། འོ་དེ་འདྲའི་གི་སྐད་ཆ་ནི་བཤད་དགོས་རེད། དེ་ཡིན་ཙང་ལག་ལེན་བསྟར་ཐུབ་མ་ཐུབ་ད་ཅིག་སོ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 ་ཡི་ལག་པ་ལ་གཙོ་བོ་རག་ལས་དེ་ཡིན་ན་ཡང་ད་ཡིད་ཆེས་ཤིག་བྱེད་ཀྱི་ཡོད་པ་ཡིན་ཙང་ང་རང་ཚོ་ཀླ་ཀློ་ནང་ལ་མ་སྐྱེས་པ་དེ་ཡག་པོ་ཞེ་པོ་བྱུང་ཤག་དགོངས་པ་བཞེས། ལོག་ལྟ་རེད་བ། ལོག་ལྟ་ནང་ལ་ཡང་མི་སྐྱེ་བ། ལོག་ལྟ་ནང་ལ་སྐྱེས་ན་ལས་རྒྱུ་འབྲས་ལ་ནི་ཁས་མི་ལེན་པ་རེད་བ། ཡག་ག་བྱས་ན་ཡག་ག་ཡོང་གི་ཡོད་པ། སྡུག་ག་བྱས་ན་སྡུག་ག་ཡོང་གི་ཡོད་པ་ཡིད་མ་ཆེས་པ་དེ་འདྲ་ཡོད་མ་རེད་རེད་བ། དེ་ཡིན་ཙང་ང་རང་ཚོ་ཡིད་ཆེས་བྱེད་ཀྱི་ཡོད་པ། འདི་ཡིད་ཆེས་བྱས་ན་སྐྱེ་བ་སྔ་མ་དང་ཕྱི་མ་ཡིད་ཆེས་བྱེད་དགོས་རེད། སྐྱེ་བ་སྔ་མ་དང་ཕྱི་མ་ཡིད་ཆེས་བྱས་ན་དེ་ནི་ཚེ་འདི་ལ་ཚེ་འདི་བརྒྱུད་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་པ་དེ་ང་རང་ཚོ་ད་ཡིད་ཆེས་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་སངས་རྒྱས་མེད་པའི་ས་ཆ་ལ་ནི་ང་རང་ཚོ་སྐྱེས་མི་འདུག་རེད་བ། སངས་རྒྱས་འཛམ་བུ་གླིང་དུ་ཕེབས་ས་ཀྱི་ས་ཆ་འདི་ལ་སྐྱེས་པ་འདི་སྐལ་བ་བཟང་པོ་རེད། དེ་ལས་ཀྱང་ལྷག་པ། སངས་རྒྱས་ལས་ཀྱང་ལྷག་པ། དངོས་གནས་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་དབུས་པའི་ཨ་ནི་རིས་སུ་མ་ཆད་པའི་སངས་རྒྱས་ཀྱི་བསྟན་པ་འཛིན་མཁན་གྱི་སྐྱེས་ཆེན་དམ་པ། བླ་ཆེན་དམ་པ། ཁྲི་ཆེན་དམ་པ་འདི་འདྲ་ཞིག་མང་པོ་ཞིག་མཇལ་རྒྱུ་རག་པ་དེ་དཔེ་སྐལ་བ་བཟང་པོ་བྱུང་ཤག་དགོངས། དེ་འདྲའི་ཅིག་གི་དུས་ཚོད་ཡག་པོ་འདི་ལ་སྐྱེས་པ་ཡིན་ཙང་ང་རང་ཚོ་མི་ལུས་འདི་ཁོམ་པའི་གནས་རེད། དལ་བ་བརྒྱད་དང་དལ་བ་བརྒྱད་པ་འཛོམས་པ་ད་ཁོམ་པ། མི་ཁོམ་པའི་གནས་ལས་ནི་ཐར་བ་ཡིན་ཙང་ཁོམ་པ་ཆགས། ཁོམ་གསུང་ཡས་འདི་ད་ཆོས་བྱེད་ཡས་ལ་ཁོམ་པ། ད་ཆོས་བྱེད་ཡས་ལ་དུས་ཚོད་ད་ཡོད་རེད་དེ། ཨ་ནི་ཡང་མཐུན་རྐྱེན་ཚང་དགོས་པ་ཡིན་ཙང་། མཐུན་རྐྱེན་མ་ཚང་ན་ཆོས་སྒྲུབ་ཐུབ་ཀྱི་མེད་པ་ཡིན་ཙང་། སོ་སོ་ལ་མཐུན་རྐྱེན་འབྱོར་འདུག་དང་མི་འདུག་མ་རྩད་གཅོད་བྱེད་ཡོང་དུས། ཨ་ནི་སོ་སོ་ལ་མཐུན་རྐྱེན་རང་འབྱོར་ལྔ་དང་གཞན་འབྱོར་ལྔ། མདོར་ན་འབྱོར་པ་10་ཡང་ཚང་ཤག་བསམ། རང་འབྱོར་ལྔ་དེ་ང་མི་ནང་ལ་ནི་སྐྱེས་ཤག་རེད་བ། དམྱལ་བ་ནང་ལ་སྐྱེས་མི་འདུག་ཡི་དྭགས་ནང་ལ་སྐྱེས་མི་འདུག་དུད་འགྲོ་ནང་ལ་སྐྱེས་མི་འདུག་ལྷ་ནང་ལ་སྐྱེས་མི་འདུག་ལྷ་མ་ཡིན་ནང་ལ་སྐྱེས་མི་འདུག་རེད་བ། ལྐུགས་པ་ནང་ལ་སྐྱེས་མི་འདུག་ལོག་ལྟ་ཅན་ནང་ལ་སྐྱེས་མི་འདུག་མི་ནང་ལ་སྐྱེས་ཤག་བསམ། དེ་དགའ་བ་སྒོམ་ན། མི་ནང་ག་ཤེད་མི་ནང་ལ་སྐྱེས་པ་ཡིན་པ་ཡིན་ན་ཡང་། ཉིན་མཚན་དུས་དྲུག་ཏུ་ངོ་ནས་སྡིག་པའི་ལས་རྐྱང་རྐྱང་བྱས་བསྡད་མཁན། མིའི་མགོ་སྐོར་རྐྱང་རྐྱང་བཏང་བསྡད་མཁན། གཡོ་སྒྱུ་ཁྲམ་གསུམ་རྐྱང་རྐྱང་བསྡད་བསྡད་མཁན། འདི་འདྲ་ནི་ང་མ་རེད་བསམ་པའི་སོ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 ་ལ་དགའ་བ་སྒོམ། ཡུལ་དབུས་ལ་སྐྱེས་པ་གསུང་ཡ་འདི། ད་སངས་རྒྱས་ཀྱི་བསྟན་པ་དར་ས་དེ་ལ་ང་སྐྱེས་ཤག་བསམ། སོ་སོ་ཡིས་འཇོན་པ་ཡིན་པ་ཡིན་ན། མིག་ནི་མཐོང་གི་འདུག་ཨམ་ཅོག་ནི་གོ་གི་རེད། ཁ་ནི་སྐྲ་ཐུབ་ཀྱི་འདུག་བསམ་བློ་ནི་བཏང་ཐུབ་ཀྱི་འདུག་དཔེ་སྐལ་བ་བཟང་པོ་རེད་ཤག་བསམ། སྡིག་པ་དང་དགེ་བ་གི་རྣམ་གཞག་ནི་ག་ལ་གང་འཚམ་ཅིག་ཤེས་དགོས་པ་རེད། ད་འདི་འདྲ་ཡོད་པ་ཡིན་ཙང་ད་གནད་ལ་ཐེབས་པ། ཚེ་འདི་ལ་ང་རང་ཚོ་ད་མཚམས་མེད་ལྔ་གི་སྡིག་པ་ནི་བསགས་ཡོད་མ་རེད། པཱ་ལགས་ནི་བསད་ཡོད་མ་རེད། ཨ་མ་ནི་བསད་ཡོད་མ་རེད། རེད་བ། ཐར་པ་ཐོབ་ཚར་མཁན་གྱི་དགྲ་བཅོམ་པ་ནི་བསད་ཡོད་མ་རེད། ཨ་ནི་དགེ་འདུན་གྱི་དགེ་འདུན་བར་དེ་དཀྲུག་ཤིང་ནི་བསླངས་ཡོད་མ་རེད། དེ་ཡིན་ཙང་མཚམས་མེད་ཀྱི་སྡིག་པ་ནི་ང་རང་ཚོ་བྱས་མི་འདུག་དཔེ་སྐལ་བ་བཟང་པོ་བྱུང་ཤག་བསམ། དེ་མེད་ན་ཁ་ཤས་ད་ཕར་ཚུར་དཀྲུག་ཤིང་བསླང་མཁན་མང་པོ་ཞིག་ཡོད་རེད་བ། དེ་ང་རང་ཚོ་དེ་འདྲས་ཞིག་བྱེད་མ་དགོས། སོ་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 གིས་བྱས་ཡོད་པ་ཡིན་ན་ད་འགྲིག་མི་འདུག་བསམ་པས། འོ་དེ་འདྲས་ཞིག་འགྱོད་པ་ཅིག་བྱས། ད་ རང་ལ་ཚང་བའི་མཐུན་རྐྱེན་ལྔ། རང་འབྱོར་ལྔ་གསུང་ཡ་འདི་རེད། ད་གཞན་འབྱོར་ལྔ། སངས་རྒྱས་བྱོན་དང་འཛམ་བུ་གླིང་འདི་ལ་སངས་རྒྱས་དངོས་སུ་བྱོན། ཆོས་གསུངས། ཉམས་ལེན་བྱེད་མཁན། སངས་རྒྱས་ཀྱི་གོ་འཕང་ཐོབ་མཁན་ག་ཚོད་དེ་ག་ཚོད་ཡོད། དེ་ལས་ཀྱང་ལྷག་པ་འཛམ་བུ་གླིང་འདི་ལ་འཕགས་པ་སྤྱན་རས་གཟིགས་སྐུ་ལོན་པ། གུ་རུ་རིན་པོ་ཆེ་སྐུ་ལོན་པ། རྗེ་རིན་པོ་ཆེ་སྐུ་ལོན་པ། རྗེ་བཙུན་སྒྲོལ་མ་སྐུ་ལོན་པ་ག་ཚོད་དེ་ག་ཚོད་བྱུང་ཡོད་རེད། འདི་ཚོ་ཚང་མ་ང་རང་ཚོ་ལས་མ་དག་པའི་དབང་གིས་མ་མཇལ་བ་རེད་མ་གཏོགས། མེད་ན་མངོན་སུམ་དུ་ག་དུས་ནས་ང་རང་ཚོ་ལ་གཟིགས་བསྡད་ཡོད་དགོངས་པ་བཞེས། ཆོས་ཀྱི་སྒྲ་ཐོས་ཡོད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས། དེ་ཡི་རྗེས་སུ་འབྲང་མཁན་གྱི་ད་དཔལ་ནཱ་ལེནྡྲ་ཡི་མཁས་པའི་དབང་པོ་དེ་ཚོ་ཡིས་ཆོས་གསུངས། དེ་ཡི་རྗེས་སུ་འབྲང་མཁན་ད་སངས་རྒྱས་བཀའ་ཉན་རིས་སུ་མ་ཆད་པའི་ད་སློབ་དཔོན་རིན་པོ་ཆེ་ནས་མར་གཙོས་པའི་བཀའ་གཏེར་ཤིང་རྟ་ལྔ། ས་སྐྱ་གོང་མ་ལྔ། བཀའ་བརྒྱུད་གོང་མ་ལྔ། འཇམ་མགོན་ཡབ་སྲས་ལྔ་ལ་སོགས་པའི་ད་སྐྱེས་ཆེན་དམ་པ་དེ་ཚོ་གིས་ཆོས་མང་པོ་གསུངས་ཤག་བསམ། ད་ལྟ་ཡི་དུས་ཚོད་དེ་ལ་རྒྱལ་བ་རིན་པོ་ཆེ་གིས་ཆོས་ག་ཚོད་གསུངས་ཡོད་རེད། ཆོས་ཀྱི་སྒྲ་ག་ཚོད་ཐོས་ཡོད་རེད། སེམས་ལ་བག་ཆགས་ག་ཚོད་བཞག་ཡོད་རེད། དགོངས་པ་ཅིག་བཞེས། འདོད་པའི་སྐལ་བ་བཟང་པོ་དེ་ཡང་དང་ཡང་དུ་རྙེད་ཀྱི་མ་རེད་བསམ་བློ་ཞིག་བཏང་། དེ་འདྲ་བའི་བླ་མ་བཟང་པོ་མཇལ་བའི་སྐབས་ལ་ཉལ་པོ་ཅིག་མ་བྱས་ན། དེ་ནས་མི་ཚེ་འདི་ད་སྟོང་པ་ཡིན་བསམ་བློ་ཞིག་བཏང་དང་། རྣམ་པ་ཚོ་གི་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་འཛམ་བུ་གླིང་འདི་ལ་ཆོས་དར། འཛམ་བུ་གླིང་འདི་སངས་རྒྱས་ཀྱི་བསྟན་པ་འདི་ལ་གུས་ཞབས་བྱེད། ཆོས་ལུགས་མང་པོ་ཞིག་ཡོད་རེད་དེ། ནང་པ་སངས་རྒྱས་པའི་ཆོས་འདི་དངོས་གནས་འདྲ་འདྲ་ཡིན་ན་ནས་མ་འདྲ་བ་ཡོང་བ་འདི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་། དེ་དག་དངོས་སུ་ཞལ་བཞུགས་པའི་བླ་མ་སྐྱེས་ཆེན་དམ་པ་དེ་ཚོ་གི་བཀའ་དྲིན་ཡིན་བསམ་བློ་ཞིག་བཏང་། སོ་སོ་ཡིན་པ་ཡིན་ན་ཡང་དེའི་རྗེས་སུ་ད་ཉམས་ལེན་མང་ཉུང་བྱེད་ཐུབ་པ་ལ་མ་ལྟོས་པར་དེའི་རྗེས་སུ་འབྲང་རྒྱུ་རག་པ་དེ་ང་རང་སྐལ་བ་བཟང་པོ་ཞིག་བྱུང་སོང་བསམ་ནས་དགའ་བ་སྒོམ་ན། ཆོས་སྒྲུབ་མཁན་དེ་ལ་ཨ་ནི་བསྟན་པའི་སྦྱིན་བདག་ཡོད་པ་ཡ། ཨོ་དེ་འདྲ་ཞིག་ཡོད་པ་དེ་སྐལ་བ་བཟང་པོ་རེད་ཤག་དགོངས་པ་བཞེས། མདོར་ན་ད་ལྟ་ཐོབ་བཞག་པའི་གི་ལུས་པོ་འདི་དལ་བ་བརྒྱད། འབྱོར་པ་10་ཚང་བའི་མི་ལུས་རིན་པོ་ཆེ་དེ་ཉིད་ཐོབ་པ་འདི་ད་ནི་སྐལ་བ་བཟང་པོ་ཡིན་ན་ནི་སྐལ་བ་བཟང་པོ། བསོད་ནམས་ཆེ་བ་ཡིན་ན་ནི་བསོད་ནམས་ཆེ་བ། རེད་བ། བསོད་ནམས་ཡིན་ན་ནི་བསོད་ནམས་ཆེ་ཤོས་ད་ངས་བསགས་ཤག་བསམ། འདྲ་བའི་ད་མི་ལུས་རིན་པོ་ཆེ་རྩ་ཆེན་པོ་འདི་ལ་ད་ངས་ད་གིན་ཞུས་པ་ནང་བཞིན་ཆུད་ཟོས་སུ་བཏང་ན་འགྲིག་གི་མེད། ངས་ག་རེ་ཡིན་ན་མིན་ན་ད་ཅིག་ཚོང་ན་མ་ཚོང་ན་རྒྱབ་ན་མ་གཏོགས་འགྲིག་གི་མི་འདུག་བསམ། ཚོང་རྒྱབ་ཞུ་ཡ་འདི་ད་ཆོས་ཅིག་སྒྲུབ་དགོས་ཀྱི་རེད། ཆོས་ཅིག་སྒྲུབ་ཀྱི་ཡིན་བསམ། ཆོས་སྒྲུབ་ཞུ་ཡ་འདི་ཨ་ནི་སེམས་དེ་ཉིད་ཨ་ནི་ང་རྒྱལ་དང་ཕྲག་དོག་དང་འགྲན་སེམས་དང་དེ་འདྲའི་ཅིག་གི་ད་འོག་ལ་འགྲོ་མ་བཅུག་ཡ་བྱས་པ་དེ་ལ་ཆོས་སྒྲུབ་གསུང་དགོས་རེད། མདོར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་རྗེས་སུ་འབྲང་མ་དགོས་པ། དེ་གི་ གཞན་དབང་དུ་འགྲོ་མ་དགོས་པ་དེ་ངས་ཐབས་ཤེས་བྱེད་ཀྱི་ཡིན་བསམ། དེའི་དབང་གིས་ང་ཚོ་ལུས་ཀྱི་སྡིག་པ། ཨ་ནི་ངག་གི་སྡིག་པ། ཡིད་ཀྱི་སྡིག་པ་བསགས་དགོས་པ་རེད། ཨ་ནི་དེ་རིང་ད་ཞོགས་པ་ལངས་ནས་བཟུང་སྟེ་དགོང་དག་མ་ཉལ་བར་དུ་ངས་ལུས་ཀྱི་སྡིག་པ་གསོག་བཅུག་གི་མེད། འབུ་སྲིན་ཚུན་ཆད་ག་རེ་ཡོད་པ་ཡིན་ན་སྲོག་ཡོད་ཕྱིན་ཆད་ལ་ངས་ད་གནོད་པ་ལ་ངས་དེ་སྐྱེལ་གྱི་མེད་བསམ། མི་གི་ཅ་ལག་རྐུ་མ་རྒྱག་ཡ་དང་མི་ལ་འཕྲོག་པ་དང་འདི་འདྲས་ལ་ངས་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ། གཅིག་གི་བཟའ་ཚང་གཅིག་གིས་འཕྲོག་ཡ། གཅིག་གི་བཟའ་ཚང་གཅིག་གིས་འཕྲོག་ཡ། བཟའ་ཚང་གཉིས་བར་དུ་འཛུལ་ནས་ངས་དེ་འདྲའི་འཕྲོག་པ་དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་བློ་ཞིག་བཏང་ན། ང་རང་ཚོ་ཚང་མ་འདི་འདྲའི་ཡོང་ཡ་འདི་ལུས་པོ་འདི་ལ་སེམས་ཆགས་ནས་ཡོང་གི་ཡོད་པ་ཡིན་ཙང་། ལུས་པོ་ནི་མི་གཞན་ལ་གཡར་བཞག་ཡོད་ལུས་པོ་རེད་ཤག་སོ་སོ་ལ་ནི་རང་དབང་མི་འདུག་འགྲོ་བའི་སྐབས་ལ་ནི་ལུས་པོ་འཁྱེར་ཡ་མི་འདུག་ད་འདི་ཚོ་གནས་སྐབས་གནས་སྐབས་ཡིན་བསམ་པའི་བསམ་བློ་ཞིག་བཏང་ན། ད་འདི་ཡིན་ཕྱིར་ང་ཚོ་ད་ལུས་ཀྱི་སྡིག་པ་འདི་ཕར་བཀག་པ་རེད། འདོད་ཆགས་འདི་ལ་ཁ་གཏད་ཅིག་བཅག་ཐུབ་པ་རེད། ད་ཞེ་སྡང་གི་དབང་གིས་ང་རང་ཚོ་སྐད་ཆ་བཤད་ཡོང་དུས་རྫུན་བཤད་པ་འདི་འདྲ་ཡོང་གི་རེད། ད་དེ་རིང་ངས་རྫུན་གྱི་ལས་ལ་ངས་འདི་རྩ་བ་ཉིད་ནས་བྱེད་ཀྱི་མེད། ད་ག་རེ་བྱས་པ་ཡིན་ན་ཡང་དྲང་པོ་དྲང་རྐྱང་བྱེད་ཀྱི་ཡིན་བསམ། དགོས་པ་ཅིག་ཡོད་པ་དོན་དག་ཅིག་རླབས་ཆེན་པོ་ཅིག་སྒྲུབ་ཀྱི་ཡོད་པ་ཡིན་ན་གཞན་གྱི་དོན་དག་ལ་ཨ་ནི་རྫུན་བཤད་པ་ཡིན་ན་ཤེས་རྒྱུ་རེད་མ་གཏོགས། དེ་མིན་སོ་སོ་རང་གི་དོན་དག་ལ་ངས་རྫུན་གྱི་ལས་ལ་ངས་འདི་རྩ་བ་ཉིད་ནས་བཤད་ཀྱི་མེད་བསམ་བློ་བཏང་ནས། ཨ་ནི་ཕྲ་མ་གཅིག་གཅིག་ཕར་ཚུར་སྲིད་ཀྱི་ཡས་དང་སྐད་ཆ་བཤད་ནས་ཕར་ཚུར་དཀྲུག་ཡས་ལས་ཀ་དེ་བྱེད་ཀྱི་མེད་བསམ། སོ་སོའི་རང་དོན་གྱི་དོན་དག་རེད་བ་འདི་ཚང་མ། ཨ་ནི་མི་ལ་ཚིག་རྩུབ་སྐད་ཆ་འདི་རྩ་བ་ཉིད་ནས་བཤད་ཀྱི་མེད་བསམ། འཆལ་གཏམ་གྱི་སྐད་ཆ་དོན་མེད་ཀྱི་སྐད་ཆ་ང་ཚོ་འཛོམས་འཛོམས་བྱས་ནས་ད་ཧ་ཧ་ཧུ་ཧུ་ཡོང་གི་རེད་དེ། ཨ་ནི་དོན་མེད་ཀྱི་གཅིག་གཅིག་ལ་ཁ་བཏང་བསྡད་པ་དང་གཅིག་གིས་བྱས་ཤག་གཉིས་ཀྱིས་བྱས་ཤག་གཅིག་བྱས་མི་འདུག་གཉིས་བྱས་མི་འདུག་ལབ་ཡ་དེ་ངས་གང་ཐུབ་ཅི་ཐུབ་ཉུང་དུ་བཏང་གི་ཡིན་དམ་བཅའ་ཞིག་བཞག་ན། ད་འདི་བྱེད་དུས་ང་ཚོ་ཞེ་སྡང་དེ་ལ་ཁ་གཏད་ཅིག་བཅག་ཐུབ་པ་རེད། ཞེ་སྡང་དེ་ཡར་ལངས་མ་བཅུག་པ་བཟོས་པ་རེད། ད་གཏི་མུག་མ་རིག་པ་ལ་བརྟེན་ནས་མི་ཤེས་པ་ལ་བརྟེན་ནས་ཨ་ནི་མི་གཞན་དག་ལ་ཡོད་ཡོད་ཅ་ལག་དེ་ལ་ཡང་ཆགས་སེམས་སྐྱེས་ཏེ་རེད་བ། བརྣབ་སེམས་གསུང་དགོས་པ་འདི་འདྲ་ཅིག་བྱུང་ན་སེམས་པའི་བསམ་བློ་ག་ཚོད་བྱུང་བ་ཡིན་ན་འདོད་པ་ནི་གང་ཡང་ཡོད་མ་རེད། འདོད་པ་ལ་རྫོགས་ཡ་མེད་པ་ཡིན་པ་ཡིན་ཙང་སོ་སོ་ལ་ཡོད་པ་འདི་ད་ག་རང་འགྲིག་གི་འདུག་ཨ་ནི་རབ་བྱུང་ན་ནི་བྱུང་ན་ནི་ད་ག་རེད། མ་བྱུང་ན་ཡང་དེ་ཡོང་ཡའི་ཆེད་དུ་ངས་ཅིག་གཡོ་སྒྱུ་ཁྲམ་གསུམ་བྱས་ནས་ཡར་མགོ་སྐོར་བཏང་མར་མགོ་སྐོར་བཏང་དེ་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་ན། ཨ་མི་གཞན་དག་ལ་གནོད་པའི་ལས་ལ་ངས་རྩ་བ་ཉིད་ནས་བྱེད་ཀྱི་གནོད་པའི་སྐད་ཆ་བཤད་ཀྱི་མེད་རེད་བ། སེམས་ནང་ལ་ཕོག་པའི་སྐད་ཆ་བཤད་ཀྱི་མེད། གང་བཤད་པ་འདི་དྲང་པོ་དྲང་རྐྱང་། དྲང་པོ་དྲང་རྐྱང་གསུངས་པའི་སྐབས་ལ་ཡིན་པ་ཡིན་ན་ཞི་ཞིང་དུལ་བ་ཞི་འཇམ་པ་རྣམ་འགྱུར་ཡག་པོ་སྐད་ཆ་འཇམ་པོའི་ཐོག་ནས་ངས་མི་གཞན་དག་ལ་འདི་འདྲས་ཞིག་བཤད་ཀྱི་ཡིན་ད་བསམ། གང་ཐུབ་ཅི་ཐུབ་ཕན་ཐོགས་ཆེ་བ་བྱེད་ཀྱི་ཡིན། གནོད་པའི་ལས་ལ་ངས་ནི་དེ་རིང་ནས་བཟུང་ནས་བྱེད་ཀྱི་མེད་བསམ། ལས་ཀ་ག་རེ་བྱས་པ་ཡིན་ན་ཡང་ལས་རྒྱུ་འབྲས་དཔང་དུ་བཙུགས། ལས་རྒྱུ་འབྲས་དང་འགལ་བའི་ལས་ཀ་དེ་ངས་བྱེད་ཀྱི་མེད་བསམ། ཚེ་འདི་ལ་བྱས་པ་ཡིན་པ་ཡིན་ན་ཡང་ཚེ་འདི་ལ་ཐར་མདོག་ཁ་པོ་རེད་དེ། ཨ་ནི་སོ་སོའི་རང་ལ་སྐྱིད་པ་ལ་ཉིད་དུ་ཡོང་གི་མ་རེད་བ། སྐྱེ་བ་ཕྱི་མ་དང་དེ་ལས་ཐར་ས་ཁྱོན་ནས་ཡོད་མ་རེད། བླ་མ་ལབ་ས་ཡོད་མ་རེད། དཔོན་པོ་ལབ་ས་ཡོད་མ་རེད། སྲིད་འཛིན་ལབ་ས་ཡོད་མ་རེད། སྲིད་བློན་ལབ་ས་ཡོད་མ་རེད། དཔུང་ཡོད་པ་ལབ་ས་མ་རེད། རྒྱུ་དཔལ་འབྱོར་ཡོད་ལབ་ས་ཡོད་མ་རེད། ལས་རྒྱུ་འབྲས་འདི་གིས་ཁོ་དྲང་པོ་དྲང་ཡང་ཐོག་ནས་འགྲོ་གི་ཡོད་པ་ཡིན་ཙང་། ཨོ་ད་དེ་ལས་རྒྱུ་འབྲས་དང་འགལ་བའི་ལས་ཀ་དེ་བྱེད་རྒྱུ་མི་འདུག་ད་བྱེད་ཀྱི་མེད་བསམ་ན། མདོར་ན་དེ་རིང་གི་ཉིན་མོ་འདི་ཞོགས་པ་ནས་དགོང་དག་མ་ཉལ་བར་དུ་ནི་ལུས་ངག་ཡིད་གསུམ་པོ་འདི་ནི་མི་དགེ་བའི་ཆོས་ཀྱི་དབང་དུ་མ་སོང་བ། དགེ་བ་ཆོས་ཀྱི་དབང་དུ་སོང་བ་རེད་བ། གཞན་གྱི་སྲོག་སྐྱོབ་པའི་གི་ཐབས་ཤེས་བྱེད་ཀྱི་ཡིན། སྐྱོ་པོ་ཉམ་ཐག་དེ་ཚོ་གི་སྲོག་སྐྱོབ་པ་ཐབས་ཤེས་བྱེད་ཀྱི་ཡིན་བསམ། དགེ་བ་གཅིག་འདི་རེད། རྐུ་མ་རྒྱག་ཡ་ཚབ་དེ་ལ་ཕར་སྦྱིན་པ་བཏང་གི་ཡིན་བསམ་བློ་བཏང་། མི་གཉིས་བར་དུ་འཛུལ་ནས་བཟའ་ཚང་གཉིས་ཕར་ཚུར་འཕྲོག་རེས་བྱེད་ཡ་ཚབ་དེ་ལ་བཟའ་ཚང་གཉིས་མ་འགྲིག་པ་ཡོད་པ་ཡིན་ན་འགྲིག་པ་བྱེད་ཀྱི་ཡིན་བསམ་བློ་བཏང་། རྫུན་བཤད་ཡ་ཚབ་བྱས་ལ་བདེན་པ་བདེན་རྐྱང་བཤད་ཀྱི་ཡིན་བསམ། ཚིག་རྩུབ་བཤད་ཡ་ཚབ་དེ་ལ་སྐད་ཆ་འཇམ་པོ་བཤད་ཀྱི་ཡིན་བསམ། ང་རྒྱལ་བྱེད་ཡ་ཚབ་དེ་ལ་དོན་དང་ལྡན་པའི་སྐད་ཆ་བཤད་ཀྱི་ཡིན་བསམ། བརྣབ་སེམས་སླེབས་ཀྱི་ཚབ་དེ་ལ་འདི་གི་ཁ་གཏད་དེ་ལ་ངས་འདོད་པ་ཆུང་བ་བྱེད་ཀྱི་ཡིན་བསམ་གྱི་འདུག་འདོད་པ་ཆུང་བ་བྱས་པ་ཡིན་ན་སེམས་ནང་ལ་སྐྱིད་པ་འདུག་བ། ལུས་སྐྱིད་པ་སེམས་སྐྱིད་པ། གནོད་སེམས་ཀྱི་ཁ་གཏད་དེ་ལ་ངས་མི་ལ་ཕན་ཐོགས་བྱེད་ཀྱི་ཡིན་བསམ། ལོག་ལྟ་གི་ཁ་གཏད་དེ་ལ་ངས་ལས་རྒྱུ་འབྲས་ལ་ཡིད་ཆེས་བྱེད་ཀྱི་ཡིན། ལས་རྒྱུ་འབྲས་ལ་ངས་འདི་བདེན་པ་བདེན་རྐྱང་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་རེད། སངས་རྒྱས་བཅོམ་ལྡན་འདས་རྫུན་མ་ནི་བཤད་ཀྱི་མ་རེད་བསམ་བློ་བཏང་། དེ་རིང་ཆུ་ཚོད་ཕྱེད་ཀ་རེ་གང་བསགས་པའི་དགེ་བ་དེ་ཉིད། ཁ་སང་ཁྱེད་ཉིད་བཀའ་མོལ་བྱུང་བ་ནང་བཞིན། དགེ་བ་ཚང་མ་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པ་དང་། ཨ་ནི་སྐྱིད་པ་ཡོང་ཡ། མདོར་ན་དེའི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅེས་དགོངས་པ་བཞེས། སོ་སོ་རང་ཡང་དགའ་བ་སྒོམ། ཆོས་གྲོགས་གཅིག་ལ་གཅིག་ལ་རྗེས་སུ་ཡི་རང་བྱེད། གནས་སྐབས་དཀའ་ངལ་ཞིག་བྱུང་བ་ཡིན་པ་ཡིན་ན་ཡང་དཀའ་ངལ་ཚང་མ་ང་ལ་སྨིན་པ་ཤོག་བསམ། སྡུག་ན་ཀུན་གྱི་སྡུག་བསྔལ་ཀུན། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་སྐྱིད་ན་བདེ་བ་ཚོགས་གསུམ་ཕན་བདེས་ནམ་མཁའ་གང་བར་ཤོག་བསམ། དེ་རིང་གང་བསགས་པའི་ལུས་ངག་ཡིད་གསུམ་གྱི་དགེ་བ་དེ། སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ། བསྟན་འཛིན་གྱི་སྐྱེས་བུ་དམ་པ་སྐུ་ཚེ་ཞབས་པད་བརྟན་པ། སོ་སོ་ལ་དྲིན་ཆེ་བའི་ཕ་མ་དེ་ཚོ་ཚེ་རིང་བ་ནད་མེད་པ་ཡོང་བ། འདས་གྲོངས་སུ་ཕྱིན་པ་ཡིན་པ་ཡིན་ན་མི་ལུས་བཟང་པོ་ཐོབ་པ། འཕགས་པ་སྤྱན་རས་གཟིགས་སུ་སོང་བ། ཚེ་འདི་ལ་སོ་སོ་ཡི་ལ་ཕན་ཐོགས་བྱེད་མཁན་གྱི་འགྲོ་བ་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པ། སྡུག་བསྔལ་དང་བྲལ་བ། འཛམ་བུ་གླིང་འདི་ལ་ནད་མུག་འཁྲུག་རྩོད་མི་འབྱུང་བ། བོད་མི་གཞིས་བྱེས་མཉམ་འཛོམས་ཡོང་བ། སྐྱབས་མགོན་རིན་པོ་ཆེའི་ཐུགས་ཀྱི་དགོངས་གཞི་ནང་བཞིན་གང་ཐུབ་ཅི་ཐུབ་ང་ཚོས་སྒྲུབ་ཐུབ་པས། མདོར་ན། འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་འགྲོ་བར་ཤོག་ཅེས་བསམ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་བརྗེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར།